ས་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་འདི་ངས་ག་རེ་བཟོས་ཡིན་ན་ད་ང་དགོན་པ་ལ་སླེབས་ཡོད་ར། མཇལ་ཁ་ལ། ཨ་ནི་ད་རེས་ཚེས་པ་དང་པོ་ཡིན་ཙང་དགོན་པ་མཇལ་ཁ་སླེབས་བསྡད་ཡོད། དེ་ལ་ད་བུ་མོ་ད་མང་པོ་ཞིག་ཡོད་ར། ད་ནང་མི་མང་པོ་ཞིག་ད་ཕེབས་ཡོད་ར། ཨ་ནི་བུ་མོ་ད་ཁོ་རང་ཚོ་ཕྱུ་པ་གྱོན་མཁན་ཚོ་ལ་ངེད་ཀྱིས་པར་རྒྱག་ནས་ར། ཨ་ནི་ཁོ་རང་ཚོ་གིས་ད་བི་ཌིའོ་རྒྱག་ན་འགྲིག་གི་རེད་ལབ་སོང་། ཨ་ནི་ངེད་ཀྱིས་རྒྱག་མཁན་ད་ཁོ་རང་ཚོ་འདོད་པ་ཡོད་མཁན་ཚོ་ཨ་ནི་ངེད་ཀྱིས་ཁོ་རང་ཚོ་འོག་ལ་ངེད་ཚོ་ཚང་མ་ངས་པར་རྒྱག་ཡོད། བརྙན་ཐུང་ཡོད། བརྙན་ཐུང་དེ་ནང་ལ་ཁྱེད་རང་ཚོ་ག་རེ་ཟེར་ཡིན་ལབ་ན། ཕྱུ་པ་ཁོ་ཚོས་ག་འདྲས་གྱོན་ཤག་ལ། ཨ་ནི་ཁོ་རང་ཚོ་པི་རེ་ཕེ་རེན་སི་ག་རེ་ཤག་ཁམས་ཆེ་ཕྱུ་པ་རེད་ཤག་དབུས་གཙང་ཕྱུ་པ་ག་འདུག་ཨ་ནི་འདི་ག་ཅི་ནས་རྒྱུ་མཚན་འདི་ཆགས་སོང་། ཨ་ནི་ཁོ་རང་ཚོས་ག་འདྲས་གྱོན་ཤག་འོ་འདི་ག་ལ་བརྙན་ཐུང་བཟོས། ཨ་ནི་ཁྱེད་རང་ཚོ་ཨ་ནི་འདི་ཡག་པོ་འདི་ནང་ལ་གཟིགས་ཀྱི་རེད། ཚང་མ་ཐུགས་སྤྲོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་ཚོ་ད་རེས་ག་རེ་ཁྱེད་རང་ཚོ་ཁམས་ཆེ་མཆོད་ཡོད་ཟེར་ལ། ལགས། ཁམས་ཆེ་དེ་ག་ཅི་ནས་ཁྱེད་རང་ཚོ་ཁམས་པ་ཡིན་པས། ལགས། ཨ་ལས། ནམ་རྒྱུན་དབུས་གཙང་ཕྱུ་པ། ནམ་རྒྱུན་གྱོན་གྱི་རེད་དབུས་གཙང་ཕྱུ་པ། ནམ་རྒྱུན་དེ་འདྲ་རེད། ང་གྱོན་ཨ་འགྲོ་དབུས་གཙང་ཕྱུ་པ་གྱོན་གྱི་ཡོད། ད་རེས་དམིགས་བསལ་ཨ་ནི་ལོ་གསར་ལ་ཁམས་ཆེ་ཕྱུ་པ་དེ་ཁྱེད་རང་ཁམས་པ་ཡིན་ཙང་ཨ་ནི་འོ་བྱས་ནས་རེད་པས། ཨ་ལས་ལགས། ཅིག་རྒྱབ་ལོགས་དེ་འདྲ་དཔེ་སྙིང་རྗེ་གྱོན་ཤག་ཡག་པོ་དཔེ་གྱོན་ཤག་འདི་བཙེམ་རྒྱུ་རེད། ཁྱེད་རང་ཚོ་ཉོ་རྒྱུ་རེད། ག་འདྲ་རེད། ལ་རེ་ཌི་མེཌ་རེད། ཡ་ཁྱེད་རང་ཚོ་ཌི་ཛའིན་དེ་བཙེམ་མེད་ཅིག་ཡིན་པས། སོ་སོ་སོ་རང་བཟོས་བྱེད་རྒྱུ་ར། ཨ་ལས་ལགས་སོ། ཚོང་ཁང་དེ་ནས་ཉོས་མ་ར། ཊེ་ལར་ནས་རང་བཟོས་ར། ཨ་ལས་ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་རེས་ལོ་གསར་ལ་ཁྱེད་རང་ཚོ་དབུས་གཙང་ཕྱུ་པ་མཆོད་ཤག་ཨ་ནི་དབུས་གཙང་དེ་ག་ཅི་ནས་ཁྱེད་རང་ཚོ་དབུས་གཙང་བུ་མོ་རེད། ལ་དབུས་གཙང་རེད། ཁམས་པ་རེད་ཁྱེད་རང་ཚོ། དབུས་གཙང་ཡིན་པས། ཨ་ནི་ཁྱེད་རང་ག་ཡིན་པས། ཁམས་པ་རེད། ཨ་ནི་དབུས་གཙང་ཕྱུ་པ་ག་ཅི་ནས་མཆོད་ཡིན། ལ། ཁམས་པ་ཕྱུ་པ་ད་གྱོན་ཡོད་མ་ར། ཁམས་པ་ཕྱུ་པ་དང་དབུས་གཙང་ཕྱུ་པ་ཁག་དེ་མོ་ཁོ་རང་ཚོ་ཁམས་པ་ཕྱུ་པ་གྱོན་འདུག་ཨ་ནི་ག་ཅི་རེད་རེད། འདི་བདེ་བོ་འདུག་པས། ཁམས་པ་ཕྱུ་པ་བདེ་བོ་མི་འདུག་པས། ལ། ཁམས་པ་ཕྱུ་པ་འདི་ཡང་ན་ཁོ་རང་ཚོ་གྱོན་འདུག་ཁམས་པ་ཕྱུ་པ་ཡོད་ཉོ་ན་ཡང་ལོ་གཅིག་ནས་བཟང་ཡིན་འགྲོ་ལ། ལ། ཆུང་དྲགས་འདུག་ཆུང་དྲགས་དེ་ནམ་ས། འདི་ཧ་ཅང་འདི་ཆུང་དྲགས་མི་འདུག་འདི་ཆུང་དྲགས་ད་ཡོད་རོ། ལ། འདི་གོང་ཆུང་བ་ནོ། ཨ་ལེ་ལེ། གོང་དང་གོང་ལ་ཕ་གི་འདི་གོང་ཆེ་ཞེ་ར། འདི་གོང་ཆུང་བ། འདི་ག་དུས་ནས་གྱོན་བསྡད་ཡོད་ར། ཕ་གི་འདི་ཚེས་བཟང་དུས་བཟང་མ་ཞིག་གྱོན་ཡོད་མ་ར། རེད་པས། འདི་རེད་པས། ཨ་ལེ་ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་ད་རེས་ཕྱུ་པ་འདི་དབུས་གཙང་ཕྱུ་པ་གྱོན་ཤག་ར། འདི་སི་པི་ལེན་ག་ལ་གྱོན་ཤག་ག་ཡིན་ན་གོས་ཆེན་གྱོན་མི་འདུག་གོས་ཆེན་དང་པི་ལེན་ལ། ད་གོས་ཆེན་མང་བ་ཅན་ཏིས་གོས་ཆེན་བླུགས་ཤག་ར། དེ་འདྲའི་པི་ལེན་ལས་སྙིང་རྗེ་པོ་འདུག་ར་ཕྱུ་པ། འདི་ཕྱུ་པ་འདི་ག་ཅི་ཡིན་ན་རྒྱུ་མཚན་ཞིག་ལབ་རོགས་བྱེད་ད། ལ་ད་རེས་དུས་ཆེན་འདི་ལ་ད་རེས་ལོ་གསར་འདི་ལ། ག་ལ་རེད། ང་ཚོ་ཏིས་ག་ལ་རེད། ང་ཚོ་ཡོད་མ་རེད། བོད་པ་ཡོད་ཙང་ཡོད་མ་རེད། ང་ཚོ་གོས་ཆེན་དུ་ཞེ་དྲག་སེམས་ཅན་མང་ཐུ་ཡོང་ཞེས་ག་ལ་རེད། ཏིས་སིམ་པལ་དུ་བྱས་ན་ཨ་ནི་བོད་པ་ཡོད་པ་ག་ལ་རེད། བོད་པ་ག་ཅིག་ཕྱུ་པ་དེ་ཏིས་ཡག་ག་སྟོན་གྱི་དང་། ཨ་ལས་སིམ་པལ་ལ་སྙིང་རྗེ་མཐོང་དེ་ཁྱེད་རང་ཚོ་ལ་ན་ཏིས་མོ་ཌརན་ལུག་མཐོང་དེ་ལ། སིམ་པལ་ལ། ག་ལ་རེད། ཁྱེད་རང་གིས་སོ་ཊར་གྱོན་ཤག་ར། འདི་ག་ལ་ཕྱུ་པ་འོན་ཇུ་མཐོང་མི་འདུག་སོ་ཊར་འདི་ལེན་པོ་འདུག་ར། ལེན་པོ་འདུག་སྙིང་རྗེ་པོ་འདུག་འདི་ག་ཅི་ནས་རེད། སོ་ཊར་གྱོན་ཡོང་རྒྱུ་མཚན་ག་རེ། ལ། ང་འདི་ཝི་ཤེབ་འདི་ཡོད་མ་རེད། འདི་ པོ་རོབ་ལེམ་འདུག་ཨ་ལས་བྲང་ཁོག་སོ་ནས་ཁ་ཤས་ཆེན་པོ་འདི་ཡང་ང་ཚོ་བཙེམ་ག་བཙེམ་མེད་སྤྲད་དུས་ཊེ་ལར་ལ་ཁ་ཤས་ཆེན་པོ་འདི་བཟོས་འདུག་ང་ཚོ་བདེ་བོ་མི་འདུག་ཁ་ཤས། འདི་ག་སོ་ཊར་གྱོན་ན་ཡང་ལེན་པོ་འདུག་ར། ལུག་སྙིང་རྗེ་པོ་འདུག་ར། ལགས་སོ། ཐུགས་རྗེ་གནང་། ལགས་སོ། ཁྱེད་རང་ཚོ་ཁམས་ཆེ་འདི་ག་ཅི་མཆོད་མ་རེད། ཁམས་ཆེ་ནམ་རྒྱུན་གྱོན་གྱི་ཡོད། ཁམས་ཆེ། ཁམས་ཆེ་ཅེས་གྱོན་གྱི་མེད། ག་ཅི་ནི། དབུས་གཙང་ཕྱུ། བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་ནི་ཡ་ཕྱུ་པ་དཔེ་སྙིང་རྗེ་པོ་གྱོན་ཤག་ར། ཨ་ནི་ཕྱུ་པ་དེ་ཁྱེད་རང་ཚོ་དབུས་གཙང་རེད་ག་རེད། དབུས་གཙང་ཕྱུ་པ་ར། ཨ་ནི་མོ་རང་གིས་དབུས་གཙང་བྱས་ཡང་དེ་ཅའི་ནིས་ཀོ་ལར་ལ་བཟོས་ཤག་ར། ཨ་ནི་འདི་བདམས་དགོས་རྒྱུ་མཚན་ག་རེ། ཁྱེད་རང་ཚོ་ལོ་གསར་ཆེད་དུ། ཁམས་པ་ཕྱུ་པ་ཨ་མདོ་ཕྱུ་པ་ཡོད་རེད་བ། འདི་མ་བདམས་པ་བྱས་འདི་ག་ཅི་བདམས་ཡིན། ད་ང་ཚོ་དབུས་གཙང་རེད་ཨ་ནི། ཁྱེད་རང་ཚོ་དབུས་གཙང་རང་རེད་པས། ཨ་ནི་ཨ་མདོ་ཕྱུ་པ་དང་ཁམས་པ་ཕྱུ་པ་ཞིག་ཏོག་ང་ཚོ་ཕྱེད་ཀ་གྱོན་ནས་རེད་ཡང་སྒང་ནས་གྱོན། འོན་ཏེ་ཡང་དགའ་གི་མེད་པས། འོ་ནི་ནང་འགྲོ་སོང་དེ། ནང་འགྲོ་དེ། བཟོས་འོ་སོང་སོང་། ད་བཟོས་ཡོད་མ་རེད་བ། ཨ་ལས་ཨ་ནི་ཨ་ལས་འོན་ཏེ་པི་ནང་འགྲོ་དེ་འགྲོ་བས། ཨ་ནི་ག་འདྲ་བསྡད་ཡོད་འགྲོ་འདུག་ཁམས་པ་ཕྱུ་པ་བསྡད་ཡོད་འགྲོ་འདུག་དབུས་གཙང་ཕྱུ་པ། ཚང་མ་ལ་སོ་སོ་ཡུ་ནིག་ནེས་ཡོད་ར་ད། ལའང་ལའང་། དེ་འོ་ད་ནི་ཅག་དེ་འོ་འདུག་ར། ཨ་ལས། ཨ་ནི་མང་ང་པི་རེ་ཕེ་རེན་སི་ག་ལ་ཅིག་དབུས་གཙང་ཡ་ཁམས་པ། དབུས་གཙང་རང་ དབུས་གཙང་རང་ལ་ག་ཅི་ནི། སོ་སོ་དབུས་གཙང་ཡིན་ཙང་ར། གཞན་དག་ཡང་འདི་འབྲེལ་བ་ཡོད་མ་རེད། ནམ་རྒྱུན་དབུས་གཙང་ཡིན་ན་ང་ཚོ་མང་ང་གྱོན་འགྲོ་ད་ཡང་ཨོ་ཕི་སི་ཡིན་ན་ཨོ་ཕི་སི་ཝེར་བི་ཆགས་ཀྱི་འདུག་ཨ། ད་འདི་གོས་ཆེན་ཡིན་ཙང་ཡང་ཨོ་ཕི་སི་འདི་ཞིག་ཕང་ཤན་ཝེར་རུ་ཆགས་ཀྱི་ར། ཨ་ལེ། བདེ་བོ་ཡོད་ར། ཨ་ནི་གོང་འདི་ཚོ་ག་འདྲ་འདུག་དབུས་གཙང་ག་ཅིག་གོང་ཆེ་འདུག་བཟོས་ན་ཡ་ཁམས་པ་ཆོས་པ་གོང་ཆེ་འདུག་ཁམས་པ་གོང་ཆེ་འདུག་ཧ་ད། ཡ་ཡ། ཡ་ཡ། Thank you. ཡ་སྙིང་རྗེ་ལ། ཕྱུ་པ་དཔེ་སྙིང་རྗེ་མཁན། ཕྱུ་པ་སྙིང་རྗེ་དེ། ཁྱེད་རང་ཕྱུ་པ་སྙིང་རྗེ་དེ། ཁྱེད་རང་ཕྱུ་པ་སྙིང་རྗེ་དེ། ང་གི་དྲི་བ་བྱེད། ཁྱོད་ལན་རྒྱག་རེ་བྱ་ལ། ཕྱུ་པ་ཁྱེད་རང་ག་ཅི་སྙིང་རྗེ་དེ་བས། ག་རེ་སྙིང་རྗེ་འདུག་ཚོན་ཁྲ་སྙིང་རྗེ་འདུག་རྒྱུ་ཆ་སྐྱིད་པོ་འདུག་ག་འདྲ་འདུག་ཚོན་ཁྲ་སྙིང་རྗེ་དེ། ཚོན་ཁྲ་ག་རེ་གྱོན་ཁྱེད་རང་གིས། ཁྱེད་རང་ཚོན་ཁྲ་ག་རེ་གྱོན། ཟིང་སྐྱ། ཟིང་སྐྱ། ཨ་ནི་ཁྱེད་རང་གིས། སྔོན་པོ། ཨོ་སྙིང་རྗེ་དཔེ་དེ་ར། ཕྱུ་པ་གོས་ཆེན་རང་རེད། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས་ཨ་མ་བག་ཏོ་ཀུན་དགའ་དགའ་བསྟན་ནོ་བདེ་བ་ཐོབ་པར་ཤོག་ནམ་པ་དང་སེམས་རེ་ཁྲ་རོ་ངོ་རོ་རྒྱ་ཡེ་འོང་། འོ་དེ་སེམས་ཅན་ཐམས་ཅད་ཀྱང་དང་སྐྱིད་པའི་ཉི་མ་མཐའ་ནས་མྱུར་དུ་འཆར་བར་ཤོག་ལ་ཡིན། ལགས་སོ་ཐུགས་རྗེ་གནང་། ཨ་མ་ལགས་ཀྱི་ཆ་ལུགས་འདི་ག་ཡིན་ན། དབུས་གཙང་ཕྱོགས་ཡིན་ན། མ་རེད་མ་རེད། སྟོད་པ་སྟོད་པ། སྟོད་པ་རེད། ཨ་ལས་ལགས་སོ་ལགས་སོ་ལགས་སོ། འདི་ཁམས་པ་དང་ཨ་མདོ་དང་དེ་འདྲ་མ་ར། སྟོད་པ་སྟོད་པ་ལབ་ན་དབུས་གཙང་རང་རེད་བ། དབུས་གཙང་ད་རེད་ར། དབུས་གཙང་གི་སྟོད་པ་བྱས། དབུས་གཙང་ནང་ནས་མི་འདྲ་ལོགས་ཀ་ལོགས་ཀ་ཡོད་ར། ཨ་ལས་ལགས་སོ་ལགས་སོ། འདི་ང་ར་སྟོད་པ། སྟོད་པ་ལ་དབུས་གཙང་ཕྱུ་པ་རང་གྱོན་དགོས་རེད་ནམ་རྒྱུན་ཡིན་ན། སྟོད་པ་ལ་ང་ར་ཚོ་བྱས་ད་རུང་སྐྱེ་ལྡན་གཅིག་ལས་སུ་ཨ་ལས་སྐྱེ་ལྡན་དང་རང་དཔེ་ཡག་པོ་བཏགས་ཤག་ཆ་ལུགས་དཔེ་ཡག་པོ་གྱོན་ཤག་ང་འདི་ཐེངས་མ་དང་པོ་ད་ཡུན་རིང་པོ་ཅན་མཐོང་སོང་། ད་རུང་ངའི་དུང་མགོ་ལས་ངའི་ཕུད་ཡིན་པ་ཤེས་ང་ལ་དུང་མགོ་རེ་ཡོད། དུང་མགོ་ལབ་ན། དུང་མགོ་ལབ་ན་དེ་ལ་དུང་གི། ཨ་ལས་ལགས་སོ་ལགས་སོ། འོ་དེ་ངའི་ཕུད་ཡིན་པ། ལགས་སོ་ཐུགས་རྗེ་གནང་། ཨོ་ཡ་སེ། ཕྱུ་པ་དཔེ་སྙིང་རྗེ་གྱོན་ཤག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཕྱུ་པ་དེ་ག་ཡིན་ན་ལོ་གསར་ཕྱུ་པ། ལོ་གསར་ཕྱུ་པ་དཔེ་སྙིང་རྗེ་གྱོན་ཤག་རེད་ད་དེ། ནམ་རྒྱུན་ན་མི་ཚོ་ཕུལ་ཙམ་གྱི་འདུག་ཨ་ནི་དེ་ཧབ་ཙམ་ཡིན་པ་བྱས་ཙང་འོ་ཇུ་ཏིས་ལུག་ལུག་གི་ན་ལའོ་ལའོ། ལ་མེ་ཆིང་ཉིན་ཆིང་འདི་རྒྱབ་འདི་དེ་དེ་ཞི་ད། འདི་སྔོན་མ་ང་ཚོ་རྨོ་མོ་ལགས་ཚོ་གྱོན་གྱི་འདུག་ཕྱུ་པ་ཅིག་ཡོད་འོང་དེ་རང་འདི་བཟོ་ལྟ་དེ་ར། རྒྱབ་ལོགས་ཁ་སང་ངེད་ཀྱི་ཨིན་སི་ཊ་གྷ་རམ་ལ་པོ་སི་ཊི་བྱས་ཡིན་པ་དེ་འདྲས་དར་གི་འདུག་ལ་ཡིན་ད་རེས། ཨ་ནི་ཨ་ཅག་ལགས་ཏག་ཏག་ཐུག་སོང་ཡག་པོ་ཡིན་འདོད་མཐོང་སོང་། དབུས་གཙང་ཕྱུ་པ་ར། ཁམས་ཕྱོགས་ཕྱུ་པ་བཙེམ་གྱི་ཡོད་ན། ཕྱུ་པ་ཡོད་ན་ནམ་རྒྱུན། ཨ་ནི་ཁམས་ཕྱོགས་ཕྱུ་པ་དང་། ཨ་ལས་ལ། མར་ཁམས་པ་ཕྱུ་པ་བྱོས་ནམ་རྒྱུན་ང་ཚོ། འོ་ནི་ད་དབུས་གཙང་ཕྱུ་པ་ག་རེ་དགའ་འདུག་ཁྱེད་རང་ལ། ང་རང་འདི་རང་བསྡད་འདུག་དབུས་གཙང་ཕྱུ་པ་རང་། ལགས་ཧོ། ཨ་ལས། ནམ་རྒྱུན་རྒྱུན་དུ་དབུས་གཙང་རང་གྱོན་གྱི་ཡོད་ན། ལགས་ཧོ། ནམ་རྒྱུན་ང་ཚོ་ང་ཡིན་ན་དགེ་རྒན་ཞིག་རེད་བ། ཨ་ལས་ལགས་སོ། ལས་ཀ་བྱེད་དུས་ནམ་རྒྱུན་ཡིན་ན། རེད་རེད་རེད། འོ། ད་རེས་ཡ་འདི་དུ་མ་ས་ལ། རེད་རེད་རེད། མ་འདྲ་ཤེས་ས། ལགས་ཧོ། ལགས་རོ། དབུས་གཙང་ཕྱུ་པ་ཡིན་ན་ཡང་ཁྱད་པར་ཁེ་ཕན་འདི་འདུག་སོ་སོ་ཡང་རྒྱུན་དུ་གྱོན་ཡོད་རྒྱུ་ར། ལགས་ཧོ། ད་ག་ཁམས་པ་དེ་ཡང་ཨོ་ཕིས་ལ་གྱོན་ཡོད་མི་འདུག་ལས་ཀ་བྱེད་ས་ལ། ཉི་མ་རྟག་པར་རེ་གུ་ལར་གྱོན་མི་ས་ཡ། ལགས་འོ་ལགས་འོ། ཇི་ལྟར་འགྲོ་དུས་བདེ་པོ་མི་འདུག་རེད་རེད་རེད། ལགས་སོ། དཔེ་ཡག་པོ་འདུག་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ང་གི་ཡུ་ཊོན་ཌི་ཛའིན་ནང་གོ་མྱོང་ཡོད། ཨ་ལེ་ཡ་ཡ་ང་གོ་མྱོང་མི་འདུག་ད་ཡ་ཡ་ལགས་སོ། ཡ་ཡ། Thank you.